ཨོ་ཡ། སློབ་ཕྲུག་ཚོར་ཞོགས་པ་བདེ་ལེགས་ཞུ་ཡ་བྱེད། ད་དེ་རིང་གི་ང་ཚོའི་ཚོགས་ཐེངས་འདི་སློབ་ཚན་དགུ་པ་དེ་བྱས། སློབ་ཚན་དགུ་པའི་ནང་ལ་ནས་ང་ཚོ་གི་དེ་ཕྲད་རང་དབང་ཅན་བཤད་ཡག་གི་ནང་ལོགས་ནས་ད་བདག་སྒྲ་བཤད་ཡག་དེ་བྱས། ད་དེ་རིང་བདག་སྒྲ་འདི་ཏོག་ཙམ་ལས་སླ་པོ་རང་མ་རེད། སློབ་ཕྲུག་ཚོ་ཏོག་ཙམ་ག་རེ་ཟེར་ན་དཔེ་བརྗོད་དང་དེ་ཚོ་གོ་བདེ་བ་རེད་བ། ཨ་ནི་དཀའ་ལས་ཞེ་དྲག་ཡོད་མ་རེད། ད་དང་པོ་དེ་བདག་སྒྲ་བསྟན་པ་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་སྡོམ་ཚིག་ར་མོ་ག་རེ་བྲིས་འདུག་ལབ་ན། ན་རོ་ཡོད་མེད་པ་ཕ་མ། དེ་བར་དང་ཕ་མ་རེད་ད། པ་ཕ་མ། ཨ་ནི་བདག་པོའི་སྒྲ་དེ་ག་ད་ན། བ་མ་ས་དང་དྲག་མཐར་པ། ང་ར་ལ་མཐའ་མེད་ལ། བདག་སྒྲ་ཡ་འགྱུར་བ་དང་ནི། ཆ་ལ་པ་ཉིད་སྦྱོར་བ་ལེགས། ད་འདི་ནང་ལ་ག་དེ་ཤོ་ལོ་ཀ་གཅིག་འདུག་བ། ད་དེ་ལེགས་བཤད་ལྗོན་དབང་གི་རྩ་ཚིག་ར་མོ་འདི་ལ་ག་དེ་འགྲེལ་བཤད་ཞུས་ན། ན་རོ་བྱས། ན་རོ་ན་རོ་ཧ་གོ་ར་བ། དབྱངས་བཞིའི་ནང་ལོགས་ནས་གཅིག་དགུ་བཞི་བཅུ་འབྲིང་པོ་ན་རོ་ཟེར་དེ་རེད་བ། ཨ་ནི་ཡོད་པ་བྱས་མེད་པ་བྱས། ད་མེད་པ་ལ་ག་དེ་པ་ཕ་མ་ཟེར་གསུམ་འདུག་བ། ན་རོ་ཡོད་མེད་པ་ཕ་མ་བྱས། ད་དེའི་ནང་ལ་ག་དེ་ན་རོ་ཡོད་མེད་པ་དེ་ཆགས་སོང་ཨ། ད་དེ་སྐོར་རེ་རེ་བརྒྱབ་ན་རོ་ཡོད་པའི་གི་ག་ཆགས་རེད། ཨ་ནི་པ་ན་རོ་པོ། ཨ་ནི་བ་ན་རོ་བོ། ཨ་ནི་མ་ན་རོ་མོ་ཟེར། པོ་བོ་མོ་ཟེར་ཅིག་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་བདག་སྒྲའི་ཕྲད་དེ་ལ་ག་ཚོད་བཤད་ཀྱི་ཡོད་རེད། འོ་དེ་དྲུག་བཤད་ཀྱི་ཡོད་རེད་ཟེར་དེ་རེད་བ། པ་བོ་མ། ཨོ་ཡ། ན་རོ་ཡོད་མེད་པ་ཕ་མ། ན་རོ་ཡོད་པ་གི་ཨ་ནི་པ་ན་རོ་པོ། བ་ན་རོ་བོ། མ་ན་རོ་མོ་གསུམ། ཨ་ནི་ན་རོ་མེད་པའི་གི་པ་ཕ་མ་དེ་གི་གསུམ། བསྡོམས་པའི་གི་དེའི་ནང་ལ་ག་རེ་བཤད་རེད། ཚིག་རྐང་དང་པོ་དེ་གི་བདག་སྒྲ་གི་ཕྲད་བྱས། བདག་སྒྲ་ལ་ཕྲད་ག་ཚོད་འདུག་ཕྲད་དྲུག་འདུག་ན་རོ་མེད་པ་ཕ་མ། དེའི་སྒང་ན་རོ་བརྒྱབ་པས་པོ་བོ་མོ་དྲུག་འདུག་བྱས། ད་དེའི་མིང་ལ་ག་དེ་ག་རེ་ཟེར་གི་རེད། བདག་པོའི་སྒྲ། བདག་པོའི་སྒྲ། དེའི་བར་ལ་ག་དེ་སུ་ཚིག་སྡུད་བརྒྱབ་འདུག་བདག་སྒྲ་ཆགས་སོང་། འབྲེལ་སྒྲ་དེ་ཕར་བཞག་བྱས་བདག་སྒྲ་ཆགས་སོང་། སྟེ་དེ་ཁ་སང་དེ་རྒྱས་བཤད་ནས་མ་དེ་མ་བྱས། ད་དེ་ག་དེ་ག་རེ་ག་རེ་རེད་ལབ་ན་བདག་པོའི་སྒྲ་དེ་རེད་བ། བདག་པོའི་སྒྲ་དེ་ཟེར་དེའི་མིང་ལ་ག་དེ་བདག་སྒྲ་གི་མིང་དེ་བསྟན་པ་བྱས་རེད་བ། དེ་ལ་བདག་སྒྲ་ཟེར་གི་རེད། ན་རོ་ཡོད་པའི་པ་ཕ་མ་དང་ན་རོ་མེད་པའི་པོ་བོ་མོ་དེ་དྲུག་ལ་ག་དེ་བདག་སྒྲ་ཟེར་གི་རེད་བྱས། ད་དེ་ནས་མ་ག་དེ། ད་ཅི་སྦྱོར་ཚུལ་ར་མ་རེད། ད་སྦྱོར་ཚུལ། དེ་ནས་མ་ག་དེ་མ་འདྲ་བ་ཅིག་ལ་ག་དེ་སྦྱོར་ཚུལ་ཡོད་པ་བྱས། ད་པ་དང་བ་དང་ཨ་ནི་མ་དང་དེ་གས་དེ་རྗེས་འཇུག་ག་རེ་ག་རེ་རྗེས་ལ་ག་དེ་ག་རེ་བྱ་དགོས་ཀྱི་རེད། ག་རེ་ག་རེ་རྗེས་ལ་ག་རེ་བྱ་དགོས་རེད་ཟེར་བྱས། ད་དེ་ནས་མ་ག་དེ་བཤད་ཡོང་རེད་བ། ཨ་ནི་རྗེས་འཇུག་གི་ག་ད་ན་བྱས། བ་མ་ས་བྱས། ཨ་ནི་ད་དྲག་ད་ཡང་འཇུག་ཡིན་རྒྱུ། ཨ་ནི་དེ་གས་ཀྱི་རྗེས་ལ་ག་དེ་ཨ་ནི་བདག་སྒྲ་གི་ཕྲད་སྦྱོར་འདུག་ཙང་ལ་ག་རེ་བྱ་དགོས་རེད་ལབ་ན་པ་དེ་བྱ་དགོས་རེད། པ་དང་པོ་བྱ་ཤོག་ཟེར་བ། པ་དང་པོ་གཉིས་བྱ་དགོས་རེད། དངོས་སུ་བསྟན་པ་གི་པ། འདིའི་ཤུགས་ལ་ག་དེ་བསྟན་པ་ག་རེ་ཡོད་རེད། པོ། གཉིས་བྱ་ཤོག་བྱས་རེད། ད་ཡང་བསྐྱར་རྗེས་འཇུག་གི་ང་འ་ར་ལ་དེ་བཞི་བྱས། འདི་སྔོན་ལ་ག་དེ་མཐའ་མེད་རྗེས་འཇུག་མེད་པ། བསྡོམས་པས་ལྔ་བྱས། ལྔ་དེ་ལ་དེའི་སྒང་ལ་ག་དེ་ག་ཚོད་བདག་སྒྲ་ཡ་བྱས། ཡ་འགྱུར་བ་བྱས། བདག་སྒྲ་ཡ་བྱས། བདག་སྒྲ་ཡ། དེ་ལ་ག་དེ་བ་རྒྱག་དགོས་རེད། བ་དང་བོ་གཉིས་རྒྱབ་ཤོག་ཟེར་བ། དེ་གཅིག་བྱས། ད་དེ་ན་བདག་སྒྲ་ཡ་ཟེར་ཙང་ག་ཟེར་རེད་ན་ང་ཚོས་ཚིག་ལ་ལྟ་རེད་བ། ཚིག་ཚིག་གཉིས། གཅིག་ཨ་ནི་གསུམ། ལྔ། བདུན། དགུ། 11་དེ་ཚོ་བདག་སྒྲ་ཡ་བྱས་རེད་བ། ཚིག་ཚོ་བྲིས་ཡོང་རེད་བ། ག་ས་དོན་ཚིག་བྲིས་ཡོང་རེད་བ། འདི་ཡ་བྱས། ད་གཉིས་བཞི་དྲུག་བརྒྱད་10་དེ་ཚོ་བདག་སྒྲ་ཆ་བྱས། འོ་དེ་ཆ་དང་ཡ་གཉིས་ཀྱི་ཁྱད་པར་དེ་བྱས་རེད་བ། འོ་ཡ། ག་རེ་ལབ་སོང་། རྗེས་འཇུག་ང་འ་ར་ལ་བཞི། དེའི་སྒང་ལ་རྗེས་འཇུག་མེད་རྒྱུ་མཐའ་མེད། དེའི་སྒང་ལ་བདག་སྒྲ་ཡ། དེ་ཚོ་ལ་ག་དེ་ཨ་ནི་བདག་སྒྲ་གི་ཕྲད་རྒྱབ་དུས་ཙང་ལ་བ་བྲིས་ཤོག་བྱས་བྱས་དེ་གཅིག་འགྲོ་སོང་ཨ། དེ་ནས་ཆ་ལ་པ་གཉིས་སྦྱོར་བ་ལས། ད་བདག་སྒྲ་ཡ་འགྲོ་སོང་ཟེར་བ། གཅིག་གསུམ། ཨ་ནི་ལྔ་བདུན་ལ་སོགས་འགྲོ་སོང་ཨ། ད་བདག་སྒྲ་ཆ་གཉིས་བཞི་དྲུག་བརྒྱད་ལ་སོགས་འགྲོ་སོང་ཨ། ཆ་ལ་པ་གཉིས་སྦྱོར་བ་ལས། ཆ་ལ་བདག་སྒྲ་གི་ཕྲད་པ་བྲིས་ན་ཡག་པོ་ཡོད་རེད་ཟེར་བྱས། ཡིན་གཅིག་མིན་གཅིག་བྲིས་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད་བ། པ་སྦྱར་ན་ཡག་པོ་ཡོད་རེད་ལས་ཟེར་བྱས་དེ་རེད། པ་སྦྱར་ན་ཡག་པོ་ཡོད་རེད། ད་དེའི་ལེགས་བཤད་ལྗོན་དབང་གི་ག་རེ་རེད། ཁོ་སྡོམ་ཚིག་ར་མོ་དེ་གི་ཕྲད་ཀྱི་འགྲོ་སྟངས་བྱས། ན་རོ་ཡོད་མེད་པ་ཕ་མ་བདག་པོའི་སྒྲ་སྟེ། དེའི་ནང་ལ་ག་ད། ཕྲད་ཀྱི་གྲུབ་ཚུལ་དང་ཕྲད་ཀྱི་གྲངས་ཀ་ར་མོ་དེ་གས་དང་། ཨ་ནི་ཕྲད་ཀྱི་མིང་རམ་དེ་བྱས། ད་ནས་མ་ག་དེ་སྦྱོར་ཚུལ་རམ་དེ་དེ་འདྲ་རེད་ཟེར་བྱས། རྗེས་འཇུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཨ་ནི་དེའི་སྒང་ལ་ག་དེ་མཐའ་མེད་དེ་གའི་རྗེས་ལ་པ་དང་པོ་བྲིས། རྗེས་འཇུག་དེ་གའི་བཞི་དེའི་སྒང་ལ་མཐའ་མེད་དེའི་སྒང་ལ་བདག་སྒྲ་ཡ་ལ་ཝ་རྒྱབ། བདག་སྒྲ་ཆ་འདུག་ན་པ་བྲིས་ཤོག་ཟེར་བྱས། དེ་གོ་དོན་རམ་དེ་བྱས། ག་ཚོད་རེད། ཕྲད་ཀྱི་ལེགས་བཤད་ལྗོན་དབང་གི་རྩ་ཚིག་གི་ཨ་ནི་འགྲེལ་བཤད་ར་མ་དེ་བྱས། ད་དེ་ནས་ང་ཚོ་བདག་སྒྲ་གི་གོ་དོན་ར་མ་ག་རེ་རེད་ལབ་ན། ད་གོ་དོན་དེ་ནས་མ་ག་དེ་གསལ་བོ་དེ་ནང་སླེབས་འདུག་ཨ། མིང་གང་རུང་བའི་མཐར། པ་དང་པོ། བ་དང་བོ། མ་དང་མོ། གང་རུང་གསར་དུ་སྦྱར་བས། ད་དེ་ང་ཚོ་འདི་ནང་ལ་ག་དེ་ནུས་པ་གཏོང་ཡ་ཡོད་ན་མེད་ན་ར་མ་དེ་གསར་དུ་སྦྱར་བས་ཟེར་དེ་གོ་རྒྱུ་གོ་བ་ལེན་དགོས་ད་ར་བ་གལ་ཆེན་པོ་རེད། སྔར་མིང་གཅིག་གི་རྐུབ་ལ་ཡ་ག་དེ་མིང་གྲུབ་པ་ལ་ཡ་ག་དེ་ར་བ། ཨ་ནི་པ་པོ་བོ་ལ་སོགས་པའི་ཕྲད་དྲུག་པོ་དེ་ག་དེ་ཞུགས་ཀྱི་འདུག་ན་ར་ཨ་ནི་བདག་སྒྲ་ཆགས་ཀྱི་ཡོད་མ་རེད་ར་བ། བདག་པོ་གཏོང་གི་ཡོད་མ་རེད། ད་སྔར་དེ་པ་དང་བོ་མེད་དེ་འགྱོ་གི་མིང་ར་མ་ཆ་ཚང་གྲུབ་དེ་འགྱོ། ཚིག་ར་མ་ཆ་ཚང་གྲུབ་དེ་འགྱོ་དེའི་རྐུབ་ལ་ཨ་ནི་པ་དང་པོ་དང་བ་དང་བོ་དང་མ་དང་མོ་གང་ཡང་རུང་བ་ཅིག་གསར་དུ་བྲིས་སོང་ན་ཨ་ནི་དེའི་བདག་པོའམ་གང་ཟག་དེ་གཏོང་ཐུབ་ཀྱི་རེད་ཟེར་བྱས་ང་ཚོ་དེར་ད་ཤེས་སོང་ཨ། དཔེ་བྱས་བྱས་ན། འདི་ཞ་གི་གུ་དེའི་སྔོན་ལ་གཅིག་ཞུས་བྱས་ན་ར་བ་གསར་དུ་སྦྱར་སྟངས་དེ་ཞ་གི་གུ་ཞི་ང་ཞིང་ལབ་ན་ཁོ་རང་ཁོ་རང་འདུག་ཟེར་ན་གཅིག་རེད་དེ། ཞིང་ཁ་གི་མིང་རེད་བ། མིང་གཅིག་རེད་བ། མིང་གཅིག་རེད་བ། ཞིང་ཁ་མིང་གཅིག་ཆ་ཚང་གཏོང་བསྡད་ཀྱི་རེད་བ། དེ་ལ་རྙོག་དྲ་རྒྱུ་མེད་པ་བྱས། ད་དེའི་སྐོར་ལ་དེ་པ་གཅིག་ཐུབ་པ་བྱ་བ་དེ་ག་རེ་བྱས་རེད། ཨ་ནི་ཞིང་པ། ཞིང་ཁའི་སྒང་ལ་ལས་ཀ་བྱས་འཚོ་བ་སྐྱེལ་བསྡད་མཁན་དེ་གང་ཟག་དེ་གས་གཏོང་གི་ཡོད་རེད་བ། བྱས་ཙང་ཞིང་ཟེར་གྱི་ཚིག་གཅིག་དེའི་བརྗོད་པ་ཆ་ཚང་གཏོང་བསྡད་ཅིག་མིང་ཡང་མ་ཚིག་ར་མ་གཅིག་ཁོ་དེ་གཏོང་བསྡད་པ་ཅིག་རྐུབ་ལ་ཡ་ག་དེ་གསར་དུ་པ་ཅིག་ཡར་བྲིས་ཡོང་དུས་ཙང་ན་ཨ་ནི་དེ་ཞིང་ལས་བྱེད་མཁན་དང་ཞིང་ཁ་ལ་ཨ་ནི་ག་ས་ནས་ཞིང་ལས་བྱས་ནས་འཚོ་བ་སྐྱེལ་བསྡད་མཁན་གྱི་གང་ཟག་དེ་གཏོང་ཡོང་དུས་ཙང་ལ་དེ་ལ་གསར་དུ་སྦྱར་བ་ཟེར་ལབ་ཀྱི་རེད། ཤེས་སོང་ང་། གསར་དུ་སྦྱར་སྟངས་དེ་དེ་རེད། དཔེར་ན་འདི་ལ་ག་དེ་རེད་བ། འདིའི་ནང་ལ་ག་དེ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས་ཞིག་སླེབས་སོང་བ་དེ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས་ཅེས། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས་ལབ་དུས་ཙང་ལ་ཕྱུག་པོ་གི་ད་ག་རང་རེད་བ། དེ་ཡང་འཇུག་ཡིན་ན་ཕྱུགས་རིགས་ཀྱི་ཕྱུགས་སུ་ཆགས་འགྲོ་གི་རེད་བ། ཕྱུག་པོ་རྒྱུ་ནོར་ལོངས་སྤྱོད་དང་ལྡན་པ། དེ་ཕྱུགས་དེ་ད་ག་རང་རེད་བ། དེ་ཁོ་མིང་ཙམ་ཅིག་རེད་བ། མིང་ཙམ་ཅིག་རེད་བ། ད་དེའི་ཚིག་དེ་གོ་ལ་ག་དེ་ག་རེ་ཟེར་ན་སྔར་མེད་དེ་འགྱོ་ཅིག་ལ་ག་དེ་ཨ་ནི་གསར་བ་ལ་ག་དེ་པ་ན་རོ་པོ་ཅིག་བྲིས་ཡོང་དུས་ཙང་ལ་ག་རེ་ཆགས་རེད། ཨ་ནི་ནོར་དང་ལྡན་པའི་གང་ཟག་དེ་བཤད་ཀྱི་འདུག་ནོར་དང་ལྡན་པའི་གང་ཟག་དེ་བཤད་སོང་ཨ། འོ་དེ་ད་དེ་བདག་སྒྲ་གི་ག་ས་གོ་བ་ར་མ་ཅིག་དང་ལེན་དགོས་པ་དེ་གལ་ཆེ་ཅིག་འོ་པ་དང་མ་དང་མོ་གང་རུང་གསར་དུ་བསྣན་པ་རེད་བ། སྔར་མེད་འགྱོ་ཅིག་ལ་ག་དེ་གསར་དུ་སྦྱར་ཡོང་དུས་ཙང་ལ་ཨ་ནི་བདག་པོའམ་གང་ཟག་གཏོང་གི་རེད། བདག་པོ་དང་གང་ཟག་གང་ཡང་རུང་བ་ཅིག་གང་ཟག་གཏོང་གི་རེད། དེ་འདྲ་སྟོན་པ་བྱེད་མཁན་དེ་ལ་ག་དེ་ག་རེ་ཟེར་གི་རེད། ད་ལྟ་དེའི་སྐབས་སུ་བབས་པའི་ཨ་ནི་བདག་སྒྲ་ལབ་གི་རེད། ང་ཚོ་འདིར་ད་ང་ཚོ་འདིའི་འོག་ནས་མ་ག་དེ་དཔེ་བརྗོད་ནི་སླེབས་འདུག་ད་ན་དཔེ་བརྗོད་ནང་ནས་དེ་ལས་གསལ་རེ་ཅིག་འགྲོ་གི་རེད་བ། ད་ལྟ་ང་ཚོ་གཅིག་བཤད་ཚན་པ། འོ་ཡ་ད་དཔེ་བརྗོད་རྒྱབ་འདུག་ཙང་ལ་དེ་པ་གི་དཔེ་བརྗོད་གཉིས་བྱས། ཨ་ནི་པོ་གི་དཔེ་བརྗོད་གཉིས་བྱས། བ་གི་དཔེ་བརྗོད་གཉིས་བྱས། བོ་གི་དཔེ་བརྗོད་གཉིས་བྱས། མ་གི་དཔེ་བརྗོད་གཉིས་བྱས། མོ་གི་དཔེ་བརྗོད་གཉིས་བྱས། བདག་པོ་སྟོན་པའི་ཕྲད་དྲུག་པོ་དེ་ལ་ག་དེ་དཔེ་བརྗོད་གཉིས་གཉིས་གཉིས་བྱས་མར་སླེབས་ཡོང་སོང་ཨ། ད་ཅིག་རྒྱག་གིན་ད། ཞིང་པ། ཞིང་པ་ཟེར་ད་ང་ཚོ་ལ་ཚན་པ། པ་དང་པོ་དང་། བ་དང་བོ་དང་མ་དང་མོ། དེ་གའི་གང་ཡང་རུང་བའི་ཕྲད་དྲུག་གི་ནང་ལས་ནི་ད་ལྟ་ག་རེ། པ། ད་པ་དེ། སྔར་མིང་དང་ཚིག་དང་གཅིག་གི་རྐུབ་ལ་ཡ་ག་དེ། ཨ་ནི་པ་གསར་དུ་བསྣན་དུས་ཙང་ལ། ཨ་ནི་དེའི་བདག་པོའམ་ཨ་ནི་ཁོ་དེ་བྱེད་པ་པོ་དེ་དེ་གང་ཟག་དེ་གཏོང་གི་རེད། དེ་ང་ཚོས་འགྲེལ་བཤད་རྒྱབ་ཚར་བྱས། ཞིང་ལབ་དུས་ཞིང་ཁའི་མིང་རེད། མིང་ཆ་ཚང་ཅིག་སྟོན་པར་ཁོ་ལ་རོགས་པ་དགོས་ཀྱི་ཡོད་མ་རེད། རེད་བ། དེའི་རྐུབ་ལ་ག་དེ་ང་ཚོ་པ་གསར་བ་ཅིག་བྲིས་ཡོང་དུས་ཙང་ལ་ཨ་ནི་ཞིང་ཁ་ཞིང་ལས་བྱེད་མཁན་དང་ཞིང་ཁ་བདག་པོ་རྒྱག་མཁན་དང་དེ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་ཞིང་པ་དང་འབྲོག་པ་གཉིས་ཀྱི་ནང་ནས་ཨ་ནི་ཞིང་པ་དེ་ང་ཚོ་གཏོང་ཐུབ་ཀྱི་ཡོད་རེད་བ། གང་ཟག་དེ་གཏོང་ཐུབ་ཀྱི་འདུག་ཨ། འོ་འདུག་གསར་དུ་བསྣན་ཙང་དེ་རེད། པ་དེ་ནུས་པ་དེ་རེད། གང་ཟག་གཏོང་ཐུབ་འདུག་བྱས་ནས་སྟོན་པ་རེད། ད་འབྲོག་པ་ལབ་དུས་ང་ཚོ་ཞིང་པ་དང་འབྲོག་པ་གཉིས་ཀྱི་ནང་ལོགས་ནས་འབྲོག་པ་རེད་བ། ད་དེ་ཕྱུགས་རིགས་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་དེ་ལ་འབྲོག་པ་ཟེར་གི་རེད་བ། མི་ཚེ་ཁོ་རང་ཕྱུགས་རིགས་ལ་བརྟེན་ནས་འཚོ་བ་སྐྱེལ་བསྡད་མཁན་དེ་ལ་ག་དེ་འབྲོག་པ་ཟེར་གི་རེད་བ། ད་དེ་ལ་ག་དེ་འབྲོག་ལབ་དུས་ཁོ་རང་གི་དེ་རེད། ག་རེ་ཟེར་ན། བྱ་བ་བྱེད་སྟངས་ཟེར་གི་རེད། དེ་སྤྱི་ཙམ་གྱི་མིང་དེ་ལ་ག་དེ་འབྲོག་འབྲོག་ལབ་གི་འདུག་འབྲོག་ཞིང་འབྲོག་ཞིང་འབྲོག་ཟེར་དུས་འབྲོག་ཟེར་དུས་འབྲོག་པ་དེ་ཆ་ཚང་ཅིག་གཏོང་ཐུབ་ཀྱི་རེད། འབྲོག་དེ་ཅིག་གཏོང་ཐུབ་ཀྱི་རེད། ད་དེའི་སྐོར་ལ་ག་རེ། འདི་འབྲོག་དེ་གིས་གང་ཟག་བཤད་ཡོད་མ་རེད། ཁོ་འབྲོག་ས་དེ་བཤད་ཡོད་མ་རེད། བྱ་བ་བྱེད་སྟངས་སྐོར་ནས་བཤད་ཡོད་མ་རེད། འཚོ་བ་སྐྱེལ་སྟངས་སྐོར་ནས་བཤད་ཡོད་མ་རེད། འབྲོག་འབྲོག་འབྲོག་ད་ག་རང་ཁོ་རང་ཅིག་ཞིང་པ་དང་འབྲོག་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཨ་ནི་ཁོ་གོ་བསྡད་ཡོད་རེད་བ། ད་དེའི་སྐོར་ལ་ག་རེ་ག་རེ། པ་དེ་གསར་བ་སྦྱར་ཡོང་དུས་ཙང་ལ་འབྲོག་པ། པ་ཞེས་བྱ་བ་བྱ་ཡ་འདུག་ཟེར་ན་རེད་བ། འབྲོག་ཟེར་མཁན་མིང་འདི་རྐུབ་ལ་གི་དེ་པ་ཞེས་བྱ་བ་བྱ་ཡ་འདུག་ཟེར་ན། ཨ་ནི་ཕྱུགས་རིགས་བདག་པོ་བརྒྱབ་ནས་འཚོ་སྡོད་བྱེད་དེ་ངེད་ཀྱི་གང་ཟག་ཚོ་གཏོང་གི་འདུག་ཨ། ཁོས་པ་དེ་གང་ཟག་གཏོང་གི་འདུག་ཨ། བྱས་ཙང་བདག་པོའམ་གང་ཟག་ཁོ་གཏོང་སོང་ཨ། དེ་འདྲ་ལ་ཟེར་གི་རེད། ད་ད་ག་ནང་བཞིན་གྱི་པ་ན་རོ་པོ་ལ་ཡ་ག་རེ་ཅིག་བྱས་ན་ཁོ་དང་འདྲ་བོ་རེད་བ། གཅིག་པ་རེད་བ། ག་རེ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། དབུལ་པོ་དང་ཕྱུག་པོ་གཉིས་ཀྱི་ནང་ལོགས་ནས་དཔལ་འབྱོར་ལོངས་སྤྱོད་དང་ལྡན་པ་ཕྱུག་པོ་དེ་གི་མིང་རེད་བ། ཕྱུག་ཟེར་དུས་ཙང་རེད་བ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། འོ་ཡ། ད་དེ་གོ་ལ་ག་རེ་ཕྱུག་ཟེར་མཁན་དེ་གི་ནོར་ལོངས་སྤྱོད་དང་དེ་ལ་ག་དེ་གོ་ཡོད་དོ་ཡོད་པ་དེ་ལ་ག་དེ་གོ་ཡོད་དོ་ཙང་ལ་རེད་བ། ད་དེ་གོ་ལ་ག་དེ་པ་ན་རོ་པོ་གསར་པ་བྲིས་འདུག་ཙང་ལ། ཨ་ནི་ག་རེ་ཟེར་ན་ཕྱུག་པོ་ཟེར་ན་ནོར་ལོངས་སྤྱོད་དང་ལྡན་པའི་གང་ཟག་དེ་ཤེས་ཐུབ་ཀྱི་འདུག་བ། ནོར་ལོངས་སྤྱོད་དང་ལྡན་པའི་དེ་ནོར་ལོངས་སྤྱོད་ཀྱི་བདག་པོ་དེ་ཁོ་དེ་གཏོང་ཐུབ་སོང་ཨ། བྱས་ཙང་དེ་གི་ཨ་ནི་གང་ཟག་ཅིག་གཏོང་སོང་ཨ། ནོར་ལོངས་སྤྱོད་ཀྱི་བདག་པོ་དེ་གཏོང་སོང་ཨ། བདག་པོ་གཏོང་སོང་ཨ། བྱས་ཙང་དེ་ཕྱུག་ཟེར་མཁན་མིང་དེ་རྐུབ་ལ་ཡ་ག་དེ་པ་ན་རོ་པོ་གསར་དུ་བྲིས་འདུག་ཙང་ལ། ནོར་ལོངས་སྤྱོད་དང་ལྡན་པའི་གི་ཨ་ནི་བདག་པོ་དང་ཨ་ནི་གང་ཟག་གཏོང་ཐུབ་སོང་། ད་གཡོག་པོ། ག་འོག་ཡ་ན་རོ་གཡོ་ག་གཡོག། ག་རེ་ཟེར་ན་ག་འོག་ཡ་ན་རོ་གཡོ་ག་གཡོག། མི་གི་ཁུར་པོ་བྱེད་མཁན། ཁུར་པོ་ལབ་ན་མི་གཡོག་པོ་བྱེད་མཁན་ད་ག་རང་རེད་བ། གཡོག་པོ་གཅིག་ཡོད་གཉིས་ཡོད་གསུམ་ཡོད་ཟེར། ཨ་ནི་གླ་ལེན་བྱས་ཨ་ནི་ལས་ཀ་བྱེད་དེ་མཁན་རེད་བ། གཡོག་པོ་དེ་ཚོ་རེད་བ། གཡོག་པོ་དེ་ར་བྱས། ག་འོག་ཡ་ན་རོ་གཡོ་ག་གཡོག་ལབ་དུས་ཙང་ཁོ་ར་ད་ག་རང་བྱས། ད་ག་འོག་ཡ་ན་རོ་གཡོ་ག་གཡོག་དེ། ཨ་ནི་ལས་མི་གཅིག་གི་མིང་གཏོང་ཐུབ་ཀྱི་འདུག། ལས་ཀ་བྱེད་ནས་གླ་པ་གཅིག་གི་མིང་གཏོང་ཐུབ་ཀྱི་འདུག་རེད་བ། དེ་འདྲ་གཅིག་གཡོག་པོ་གཅིག་གི་མིང་གཏོང་ཐུབ་ཀྱི་འདུག། ཡིན་ནའི་ལས་ཀ་དེ་དེ་ནང་ལ་གཡོག་ཟེར་དེ་དེ་གཏོང་ཐུབ་ཀྱི་འདུག་རེད་བ། བྱ་བའི་གི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་མིང་དེ་གཏོང་ཐུབ་ཀྱི་འདུག། ད་དེ་གོ་ལ་པ་ན་རོ་པོ་དེ་གསར་དུ་བྲིས་འདུག་ཙང་ལ་གཡོག་པོ་ཟེར་འདུག་ཙང་ལ། ད་ཁུར་པོ་རྒྱུག་བསྡད་མཁན་གྱི་གང་ཟག་མི་དེ་གཏོང་གི་འདུག་ཨ། གཡོག་པོ་རྒྱུག་བསྡད་མཁན་གྱི་གང་ཟག་མི་དེ་གཏོང་གི་འདུག་ཨ། པ་དེ་གི་ནུས་པ་དེ་བྱས། ད་དེ་གོ་གཏོང་སོང་ཨ། ད་ག་ནང་བཞིན་གྱི་བ། བ་དེ་གི་ལྷ་ས་བ། ད་ལྷ་ས་ཟེར་དུས་ཙང་ལ་ང་ཚོ་ཡུལ་གཅིག་གི་མིང་རེད་བ། གནས་གཅིག་གི་མིང་རེད་བ། ལུང་པ་གཅིག་གི་མིང་རེད་བ། དེའི་མིང་ཆ་ཚང་གཏོང་སོང་ཨ། ལྷ་ས། དེའི་སྐབས་ལ་ག་དེ་བ་སྔར་མེད་པ་ལ་ག་དེ་བ་ཞིག་གསར་པ་བྲིས་ཡོང་དུས་ཙང་ལ་ལྷ་ས་བ་ཟེར་དུས་ཙང་ལ་དེ་ལུང་པ་དེ་ལ་ས་ཆ་དེ་ལ་དེ་ངེད་ཀྱི་གང་ཟག་འམ་ས་ཆ་དེ་གི་བདག་པོ་དེ་གཏོང་ཐུབ་སོང་ཨ། ཨ་ནི་ལྷ་ས་བ། དེ་བྲིས་སོང་ཨ། ད་དེ་ནང་ལ་ལྷ་ས་བ་བྲིས་ཡོང་དུས་ཙང་ལ། འདི་ནང་ལ་ག་རེ་བྱས་པ་རེད། བ་བྲིས་སྟངས་དེ་བ་བྲིས་དགོས་ས་དེ་ག་རེ་ཟེར། དེའི་ནང་ལ་བདག་སྒྲ་ཆ་དང་ཡ་གཉིས་ཀྱི་ནང་ལ་ནི་ད་དེ་བདག་སྒྲ་ཡ་བྱས་སོང་ཨ། དེ་ཚོ་བདག་སྒྲ་ཚང་མ་ཆ་བྱས་སོང་ཨ། གཅིག་གཉིས་གཅིག་གཉིས་དེ་ག་ཚང་མ་ཆར་འགྲོ་སོང་ཨ། ད་དེ་བདག་སྒྲ་ཡ་བྱས་སོང་ཨ། གཅིག་གཉིས་གསུམ། ད་ཅི་ཞུས་ཡིན་པ། ཚིག་རྐང་གཉིས་བཞི་དྲུག་ཡིན་རྒྱུ་དེ་ཆ་བྱས། བདག་སྒྲ་ཆ་བྱས། གསུམ་ལྔ་བདུན་ལ་སོགས་པ་ཡིན་རྒྱུ་དེ་བདག་སྒྲ་ཡ་ཆགས་རེད་བ། ད་དེ་གསུམ་རེད་སོང་ཨ། གསུམ་དེ་བདག་སྒྲ་ཡ་ཆགས་རེད། ད་དེ་བདག་སྒྲ་ཡ་ལས་ཀ་དེ་ག་རེ་བྲིས་དགོས་རེད། ཕྲད་དྲུག་གི་ནང་ལོགས་ནས་ཨ་ནི་བ་བྲིས་ཤོག་ཟེར་བ། བདག་སྒྲ་ཡ་གི་གུ་བ་ལ་ཆ་ལ་པ་གཉིས། དེ་བདག་སྒྲ་ཡ་གི་གུ་བ་དང་ནི་བ་དང་བ་དང་ནི་ཟེར་བ་བྲིས་དགོས་འདུག་ཨ། བ་བྲིས་ས་འདི་རེད་ཟེར། ལྷ་ས་བ་བྱས། གསལ་པོ་ཆགས་སོང་ཨ། ད་ག་ནང་བཞིན་ཤིང་བཟོ་བ། ཤིང་བཟོ་ཟེར་དུས་ང་ཚོ་བྱ་བའི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་རིགས་ཀྱི་ཐོག་ནས་ཁོ་ལས་ཀ་དེ་ཨ་ནི་ཤིང་བཟོ་བ། ཤིང་བཟོ་མཁན་དེ་ལ་ཀ་དེ་ཤིང་བཟོ་བ་ཟེར་ལབ་ཡོད་རེད་བ། དེ་གི་མིང་ཆ་ཚང་ཅིག་གཏོང་ཐུབ་ཀྱི་འདུག་ཨ། ཤིང་བཟོ་མཁན་དེ་གི་མིང་ཆ་ཚང་ཅིག་གཏོང་ཐུབ་ཀྱི་འདུག་ཨ། ད་དེའི་སྐབས་ལ་ཀ་དེ་བ་ཅིག་གསར་པ་གནང་ཡོང་དུས་ཙང་ལ་ཤིང་བཟོ་བ་ཟེར་ཤིང་བཟོ་མཁན་གྱི་གང་ཟག་ཁོ་རང་གཏོང་ཐུབ་ཀྱི་འདུག་ཨ། བདག་པོའམ། ད་དེ་ན་བདག་པོ་ཟེར་ན་ཤིང་བཟོ་མཁན་གྱི་གང་ཟག་གཏོང་ཐུབ་ཀྱི་འདུག་ཨ། འོ་བྱས་ཙང་ད་དེ་བདག་སྒྲ་གི་བ་དེའི་ནུས་པ་དེ་གིས་འདུག་སེ་གཏོང་བ་རེད། ཤིང་བཟོ་ཟེར་ན་བྱ་ཚིག་ཅིག་ཁོ་རང་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་ཐོག་ནས་ད་ག་རང་བཞག་པ་རེད། རེད་བ། ད་ད་ག་ནང་བཞིན་གྱི་བ་དེ་རྒྱབ་དུས་ཤིང་བཟོ་མཁན་གྱི་བཟོ་བ་པོ་གང་ཟག་དེ་གཏོང་ཡོང་བ་རེད། བྱས་ཙང་ཁོ་བདག་སྒྲ་གི་ནུས་པ་གི་གང་ཟག་གཏོང་སྟངས་དེ་འདྲ་ཆགས་པ་རེད། ད་ག་ནང་བཞིན་གྱི་བ་ན་རོ་བོ། དཔའ་བོ། དོ་པ་པ་ཟེར་སོང་ན་དཔའ་དང་ཨ་ནི་ག་རེ་ཟེར་ན་ད་ཞུམ་པ་དང་ཨ་ནི་དཔའ་བོ་ཟེར་མཁན་དཔའ་ལི་གོ་ཆེན་པོ་ཟེར་ཡོད་རེད་བ། དེ་དཔའ་བ་དེ་དང་ཞུམ་པ་གཉིས་ཀྱི་ནང་ལོགས་ནས་དཔའ་བོ་དཔའ་བསྟན་ཡོད་རེད་བ། དཔའ་བ་དེ། ད་དཔའ་བ་དེ་དེ་ནི་དོ་པ་པ་དེ་མིང་གཅིག་རེད། ད་ག་རང་གོ། ཁོས་དོ་པ་པ་ཟེར་མིང་གཅིག་ཆ་ཚང་གྲུབ་པ་རེད། མིང་གཅིག་ཡོད་རེད། ད་དེའི་སྐབས་ལ་ཀ་དེ་བ་ན་རོ་བོ། གསར་པ་གནས་ཡོང་དུས་ཙང་ལ་དཔའ་བོ་ཟེར་ཙང་ལ། ད་ཅིག་སུ་གཅིག་ལ་ཤི་ཁ་ས་ཞེད་སྣང་མི་འགྱོ། རེད་བ། དགྲ་དང་དཔུང་བཅས་པ་ཆ་ཚང་ལ་བཅོམ་ཐུབ་མཁན། ག་ཡིན་ན་དེ་འདྲ་ཅིག་ལ་ཀ་དེ་དཔའ་བོ་ཟེར་གི་རེད་བ། ཁོ་ང་ཚོ་བོད་རྒྱལ་ཁབ་དཔའ་བོ་རེད། ཁོ་ག་རེ་ཟེར་ན་དམག་འགྲོ་དུས་དཔའ་བོ་རེད། རེད་བ། དེ་འདྲ་བཤད་དེ་རེད་བ། ཨ་ནི་དེ་གི་དཔའ་ངར་བློ་སྟོབས་དང་ལྡན་པའི་གང་ཟག་དེ་སྟོན་པ་ཡིན་ཙང་ཨ་ནི་ག་རེ་ཟེར་ལ་ཀ་དེ་བདག་སྒྲ་ཆགས་རེད། གང་ཟག་དཔའ་ངར་བློ་སྟོབས་དང་ལྡན་པའི་གང་ཟག་དེ་སྟོན་མཁན་དེ་སུས་སྟོན་པ་རེད། ཨ་ནི་བ་ན་རོ་བོ་ བདག་སྒྲའི་ཕྲད་ཁོ་སྟོན་པ་རེད། གང་ཟག་དེ་སྟོན་པ་རེད། ད་ག་ནང་བཞིན་དགྲ་བོ། དགྲ་ལབ་དུས་ཙམ་ལ་དགྲ་དང་གཉེན་གཉིས་ཀྱི་དགྲ་དེ་རེད་བ། ངའི་དགྲ་བོ་གཅིག་གཅིག་ཡིན། ཨ་ནི་བུ་གི་དགྲ་བོ་གཅིག་གཅིག་གཅིག་རེད་ཟེར་ང་ཚོ་དགྲ་དང་གཉེན་གཉིས་བརྩི་ཡ་ཅིག་ཡོད་རེད་བ། དེའི་དགྲ་དེ་དོ་གར་དེ་དགྲ་དེ་དགྲ་ད་ག་རང་གཏོང་ཐུབ་ཀྱི་རེད་བ། དགྲ་ཟེར་དུས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཁོ་མིང་གཅིག་རེད། དེ་མིང་དེ་ད་ག་རང་ཆ་ཚང་གྲུབ་པ་རེད། ད་དེ་ནང་ལ་ག་དེ་དགྲ་བོ་ཟེར་ལབ་ཡོང་དུས་ཙམ་ལ་ཨ་ནི་དགྲ་བོ་དེ་ག་རེ་ཟེར་ན་ཁོས་བ་ནར་བོ་དེ་གི་ལས་ཀ་དེའི་རིགས་བྱེད་མཁན་གྱི་རེད་བ། སོ་སོ་ལ་གནོད་སྐྱེལ་མཁན་ཡིན་ནའང་འདྲ། ཐོ་བཙག་མཁན་ཡིན་ནའང་འདྲ། དེ་བྱེད་མཁན་གྱི་གང་ཟག་དེ་གཏོང་ཡོང་གི་འདུག་བ། ཨ་ནི་དགྲ་བོ་བ་ནར་བོ་དེ་གི་གང་ཟག་ད་ག་རང་གཏོང་ཐུབ་ཀྱི་འདུག་བ། འོ་འདུག་སེ་རེད། ད་ཁོ་ཚོ་གཅིག་པ་གཅིག་རྐྱང་རེད། ད་མ་འགྲོ་ཟེར་བ། མ་འགྲོ་ཟེར་ལས་ཀ་དེ་ག་ར་གར། ག་ར་གར་ཟེར་ང་ཚོ་གླུ་དང་གར་ཟེར་བ། གླུ་ལབ་ན་ཁ་ནས་མར་བཏང་ཡག་དེ་ཚོ་ལ་ཟེར་གི་རེད་བ། གར་ལབ་ན་ལུས་ཀྱི་རྩལ་བྱས་བྱས་ནས་འཁྲབ་ཡག་དེ་ཚོ་ལ་གར་ཟེར་གི་རེད་བ། གར་འཁྲབ་ཟེར་གི་རེད་བ། ཟློས་གར་ཟེར་གི་འདུག་བ། གར་དེ་རེད། དེའི་མིང་ད་ག་རང་རེད། ཟློས་གར་གྱི་གར་ད་ག་རང་ཚིག་ཏུ་བྱས་ནས་མིང་དེ་རེད། གཞས་འཁྲབ་པ་དེའི་མིང་ད་ག་རང་ཆ་ཚང་ཅིག་སྟོན་པ་རེད། ད་དེའི་སྐབས་ལ་ག་དེ་མིང་དེ་སྐོར་ལ་སྔར་མེད་པ་ལ་ག་དེ་མ་དེ་གསར་པ་ཅིག་གནས་ཡོང་དུས་ཙམ་ལ། གར་མ་ཟེར་དུས་ཙམ་ལ་གར་འཁྲབ་མཁན་དེ་མོ་ཅིག་ཡིན་པ་ཟེར་བ། གང་ཟག་མོ་ཅིག་ཡིན་པ་ཟེར། གང་ཟག་ཅིག་སྟོན་པས་མ་ཚད་གང་ཟག་མོ་ཅིག་ཡིན་པ་ཞིག་སྟོན་གི་འདུག་གར་མ་ཟེར་དུས་ཙམ་ལ། ཨ་ནི་ག་རེ་ཟེར་ན་བུ་རམ་ཡིན་ན་གར་པ་ཟེར་ལབ་ཀྱི་རེད་བ། བྱས་ཙང་གར་མ་ཟེར་དུས་ཙམ་དེ་སྟོན་གི་འདུག་གར་འཁྲབ་མཁན་གྱི་གང་ཟག་སྟོན་གི་འདུག་གང་ཟག་གི་ནང་ལོགས་ནས་ཕོ་མོ་གཉིས་ཀྱི་ནང་ལོགས་ནས་གར་སྟོན་སོང་། ཨ་ནི་མོ་སྟོན་གི་འདུག་ཟེར། གར་མ་བྱས། ཤེས་སོང་ཨ། གར་ལབ་མཁན་དེ་གཞས་དང་འཆམ་འདྲ་བ་དེ་རེད། དེའི་མིང་ཆ་ཚང་གཏོང་གི་ཡོད་རེད། དེའི་སྐོར་ལ་སྔར་མེད་པ་གསར་དུ་བདག་སྒྲ་གི་ཕྲད་མ་གནས་ཡོང་དུས་ཙམ་ལ་གར་འཁྲབ་མཁན་གྱི་གང་ཟག་དེ་གཏོང་གི་རེད་ཅེས། ད་ག་ནང་བཞིན་ཆང་མ་རེད་བ། ཆང་ལབ་ན་ང་ཚོ་བཏུང་ཡག་གི་ཆང་དེ་རེད་བ། ཇ་ཆང་གཉིས་ནང་གི་ཆང་དེ་རེད་བ། སྨྱོ་བྱེད་ཀྱི་ཨ་ནི་ཁུ་བ་བཏུང་ཚུལ་རེད་བ་ཟེར། ད་དེ་ལ་ཆང་དེ་ཁོ་རང་མིང་ཆ་ཚང་ཞིག་གཏོང་གི་རེད་བ། ཆང་ཆང་ཆང་། ད་དེའི་སྐོར་ལ་ག་དེ་སྔར་མེད་པ་ལ་ག་དེ་མ་དེ་གཅིག་བདག་སྒྲ་གི་ཕྲད་མ་བརྒྱབ་ན་ཆང་མ་ཟེར་སོ། ཆང་གི་བདག་པོའམ་ཆང་འཚོང་མཁན་གྱི་གང་ཟག་དེ་གཏོང་གི་འདུག་ཨ། ད་གཏོང་གི་འདུག་ཨ། དེ་ཕོ་མོ་གཉིས་ཀྱི་ནང་ལ་ནི་མོ་ཞིག་གཏོང་སོང་ཨ། གང་ཟག་མོ་ཞིག་གཏོང་གི་འདུག་ཨ། ད་ག་ནང་བཞིན་གྱི་གཡོག་མོ་དེ་ལྟ་སྟེ། གཡོག་ད་ལྟ་ང་ཚོ་ཅིག་འགྲོ་ཚར་ཡིན་པ་དེ་གཡོག་ཅིག་འགྲོ་ཚར་ཡིན་པ། གཡོག་པོ་སོ་སོ་ཕོ་ལ་གོ་ཚར་ཡིན་པ། གཡོག་ཟེར་དེ་གཅིག་པ་འགྲོ་ཚར་སོང་ཨ། གླ་བ་དེ་ཚོ་རེད། ཁུར་པོ་དེ་ཚོ་རེད། ད་དེའི་ནང་ལ་པོ་ལབ་དུས་གཡོག་པོ་ཕོ་དེ་ཚོ་གོ་བ་རེད། ད་དེའི་ནང་གཡོག་མོ་ལབ་དུས་གཡོག་པོ་མོ་དེ་ཚོ་གོ་བ་རེད། བདག་སྒྲའི་ཕྲད་དེ་མ་ན་རོ་མོ་དེ་གི་རེད་བ། དེ་སྟོན་པ་རེད། གཡོག་ཟེར་དུས་ཙམ་ལ་ཁོ་རང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁུར་པོ་སྐྱོན་མཁན་གྱི་གང་ཟག་ཁུར་པོ་སྐྱོན་མཁན་དེ་གི་ཨ་ནི་མིང་ཆ་ཚང་ཅིག་སྟོན་པ་བྱས། ད་དེའི་སྒོ་ནས་ག་དེ་སྔར་མེད་པ་བདག་སྒྲ་གི་ཕྲད་མ་ན་རོ་མོ་བྲིས་ཡོང་དུས་ཙམ་ལ། གཡོག་པོ་ཁུར་པོ་སྐྱོན་མཁན་གྱི་མི་དེ། གཡོག་པོ་སྐྱོན་མཁན་གྱི་མི་དེ་སྟོན་པས་མ་ཚད། གང་ཟག་དེ་སྟོན་པས་མ་ཚད། གང་ཟག་དེ་མོ་ཡིན་པ་ཞིག་སྟོན་གི་འདུག་ཨ། དེའི་སྐབས་ལ་ཕོ་ཡིན་པ་ཞིག་སྟོན་སོང་ཨ་ཅེས་ཐུགས་ཆེ་རེད་བ། ད་དེ་ནས་འབྲོག་མོ་ད་ག་རང་འདི་གཅིག་མ་འགྲོ་ཚར་ཡིན་པ། འབྲོག་པ་ལབ་ན་ང་ཚོ་འབྲོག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 ་ལབ་ན་གཅིག་ལ་ཡོང་གི་རེད་བ། འབྲོག་པ་ད་ག་རང་དེའི་མིང་འདི་ཡིན་པ། དེའི་སྐོར་ལ་ག་དེ། མིང་དེའི་སྐོར་ལ་ག་དེ་སྔར་མེད་པ་བདག་སྒྲ་གི་ཕྲད་མ་ན་རོ་མོ་བྱས་འདུག་ན། ཨ་ནི་ཕྱུགས་རིགས་གསོ་སྐྱོང་བྱས་བྱས་འཚོ་བ་སྐྱེལ་སྡོད་མཁན་གྱི་གང་ཟག་སྟོན་པས་མ་ཚད། གང་ཟག་དེའི་ནང་ལོགས་ནས་སུ་སྟོན་པ་རེད། གང་ཟག་ཕོ་མོ་གཉིས་ཀྱི་ནང་ནས་མོ་ཞིག་སྟོན་གི་འདུག་ཨ། བྱས་ཙང་ང་ཚོ་འདི་བདག་སྒྲ་གི་ག་ཟེར་ན་གང་ཟག་འམ་བྱེད་པ་པོ་སྟོན་སྟངས་དེ་དེ་འདྲ་བྱས་ནས་སྟོན་གི་འདུག་ཨ། འོ་འདི་རེད། འདི་ལས་སླ་པོ་འདུག་ཨ། འོ་ལགས་སོ། ད་ང་ཚོ་གཉིས་པ་དེར་ད། ད་ང་ཚོ་དེ་གཉིས་པ་དེ་རེད་ད། བདག་སྒྲ་གི་ཕྲད་དྲུག་དེ་ག་འདྲ་ག་འདྲ་བྱེད་པ་པོའམ་གང་ཟག་སྟོན་སྟངས་དེ་ང་ཚོ་འགྲོ་ཚར་སོང་ཨ། ད་བདག་སྒྲ་མིན་ཡང་ཨ་ནི་བདག་སྒྲ་དང་དོན་གཅིག་མཚུངས་ཡིན་པ། བདག་སྒྲ་དང་དོན་དག་གཅིག་པ་གཅིག་རྐྱང་སྟོན་ཐུབ་མཁན་བདག་སྒྲའི་ཕྲད་དྲུག་པོ་དེ་མ་ཡིན་ཀྱང་། བདག་སྒྲའི་ཕྲད་དྲུག་པོ་དེ་དང་དོན་དག་གཅིག་པ་གཅིག་རྐྱང་སྟོན་ཐུབ་མཁན་ཅིག་གི་ཨ་ནི་ག་རེ་ཟེར་ན་ཁ་ཤས་ཅིག་ཡོད་རེད། ད་དེ་ཁ་ཤས་དེ་ག་རེ་རེད་ཟེར་ན་ང་ཚོ་དེ་རེད། འདི་འོག་ལ་ག་དེ་འདི་འདུག་སྟོན་ཐུབ་པ་ཅན་ལྡན་མཁན་འདི་གསུམ་རེད་ཟེར། ཅན་ཟེར་མཁན་གཅིག་བྱས། ལྡན་ཟེར་མཁན་གཅིག་བྱས། ཨ་ནི་མཁན་ཟེར་མཁན་དེ་གསུམ་རེད་ཟེར། ཤེས་སོང་ཨ། བདག་སྒྲའི་ཕྲད་མ་རེད་ད། ཡིན་ན་བདག་སྒྲའི་ཕྲད་དྲུག་པོ་དེ་དང་དོན་དག་གཅིག་པ་གཅིག་རྐྱང་གང་ཟག་འམ་བདག་པོ་སྟོན་ཐུབ་མཁན་གྱི་ཨ་ནི་ག་ཚོད་རེད། ནུས་པ་ར་མོ་དེ་འདྲས་དང་ལྡན་པ་གཅིག་གིས་ག་རེ་ག་རེ་ཡོད་རེད་ན་ཅན་དང་ལྡན་དང་མཁན་གསུམ་ཡོད་རེད་ཟེར། འོ་དེ་རེད་བ། ད་ཅན་དང་ལྡན་དང་མཁན་དང་ཟེར་ཙམ་དོན་དག་རྡོག་རྡོག་དེ་དེ་གའི་དོན་དག་ག་རེ་ཟེར་ན་ན། ཡ་ན་རོ་ཡོ་དང་ཡོད་པ། ཡོད་པ་ཟེར་བ་རེད་བ། ཡོད་པ་ཟེར་དེ་ཡོད་པ་གི་དོན་དག་དེ་རེད། ཡོད་པ་ཟེར་དེ་ར་ག་དེ་ལྡན་པ་ཡོད་པ་དེ་རེད་བ། ད་དེ་དཔེ་བརྗོད་བྲིས་ཀྱིན་ད། བྲིས་ཀྱིན་ད། མོ་ཁ་ན་མཁན། མོ་ཁ་ན་མཁན། ཁོ་གི་དཔེ་བརྗོད་ག་ཚོད་འདུག་ གཉིས། གཅིག། འདི་ལ་གཉིས། གཉིས་འདུག་ཨ། ཤིང་མཁན། ཤིང་མཁན། ཤིང་མཁན་ལ་ངས་ད་ཡིན་ང་ཚོ་ཤིང་བཟོ་བ་ཟེར་མཁན་ཚོ་གཅིག་པ་གཅིག་རྐྱང་རེད་བ། ཤིང་ཟེར་དུས་ཙམ་ང་ཚོ་ཁོ་ཅ་ལག་དེ་མིང་ཆ་ཚང་ཅིག་གཏོང་གི་འདུག་བ། ཤིང་ཟེར་བ། ད་དེ་ནས་ག་རེ་ཟེར་ན་མོ་ཁ་ན་མཁན་ལ་ངས་དེ་གི་ག་ད་ང་རེ་ཨ་ནི་ཤིང་དེ་བཟོ་མཁན་བཟོ་སྐྲུན་བྱེད་མཁན་ཨ་ནི་དེ་འདྲ་ཅིག་གི་གང་ཟག་ཅིག་གཏོང་གི་འདུག་བ། ཤིང་དེ་བཟོ་སྐྲུན་བྱེད་མཁན་རེད་བ། ཤིང་གི་ཅོག་ཙེ་དང་རེད་བ། ཨ་ནི་རྐུབ་བཀྱག་དང་དེ་འདྲས་བཟོ་མཁན། བཟོ་མཁན་གྱི་བཟོ་བ་པོ་དེ་གཏོང་གི་འདུག་བ། དེ་མཁན་ཟེར་མཁན་དེ་བཟོ་བ་པོ་དེ་གཏོང་གི་འདུག་བ། བོ་ས་ན་རོ་བཟོ། བཟོ་པོ་དེ་གཏོང་གི་འདུག་བ། བྱས་ཙང་ཤིང་ཟེར་མཁན་གྱི་མིང་དེའི་རྐུབ་ལ་སྔར་མེད་པ་མོ་ཁ་ན་མཁན་བརྒྱབ་ཡོང་དུས་ཙམ་ལ་ག་རེ་གཏོང་སོང་ལབ་ན། ཤིང་བཟོ་མཁན་གྱི་ཤིང་བཟོ་བ་གང་ཟག་ཁོ་གཏོང་གི་འདུག་བ། བྱས་ཙང་ཁོ་བདག་སྒྲ་དང་ནུས་པ་གཅིག་པ་རེད་འདུག་ཨ། ཁོ་བདག་སྒྲས་སྟོན་པ་ནང་བཞིན་གང་ཟག་ཞིག་གཏོང་གི་འདུག་ཟེར་གྱི་རེད་བ། ད་མོ་ཁ་ན་མཁན་དེ་ཡང་བསྐྱར་གཉིས་པ་གར་མཁན། གར་ལབ་དུས་ད་གིན་གཞས་འཁྲབ་མཁན་ལ་གོ་སོང་ཨ། གཞས་འཁྲབ་མཁན་ལ་གོ་སོང་ཨ། གར་ཟེར་དུས་མཁན་ལབ་དུས་གར་ཟེར་ན་གཞས་ཀྱི་མིང་རེད་བ། གཞས་ཀྱི་མིང་རེད་བ། གཞས་འཁྲབ་པ་དེ་ཚོ་ལུས་ཀྱི་སྟངས་སྟབས་ལ་བརྟེན་ནས་འཁྲབ་པ་དེ་ཚོ་ལ་གར་ཟེར་གྱི་རེད་བ། གར། ད་མོ་ཁ་ན་མཁན་འདི་ག་རེ་ཟེར་ན་ད་འདི་ག་རེ་འཁྲབ་པོ་དེ་གཏོང་སོང་ཨ། འོ་ག་རེ་ད་འཁྲབ་པ་འཁྲབ་པ་ན་རོ་པོ་འཁྲབ་པོ་གཏོང་སོང་ཨ། གཞས་འཁྲབ་མཁན་འཁྲབ་པ་པོ་དེ་གཏོང་སོང་ཨ། རེད་བ། འཁྲབ་པོ་དེ་གཏོང་སོང་ཨ། བྱས་ཙང་ང་འདི་གི་སྔར་གར་ཟེར་མཁན་མིང་འདིའི་རྐུབ་ལ་སྔར་མེད་པ་ལ་མོ་ཁ་ན་མཁན་ཟེར་བྲིས་ཡོང་དུས་ཙམ་ལ་གར་འཁྲབ་པ་པོ་དེ་གང་ཟག་དེ་གཏོང་གི་འདུག་ཨ། བདག་སྒྲ་དང་ཁོ་གཉིས་ནུས་པ་དོན་དག་གཅིག་པ་རེད་འདུག་ཨ་ཟེར་རེད་བ། ད་གཉིས་པ་དེ་ལྡན། ལྡན་ལ་ད་ག་ནང་བཞིན་དཔེ་བརྗོད་དེ་གཅིག་དེ་དཔེ་བརྗོད་གཅིག་ག་རེ་ག་རེ། ཤེས་ལྡན། ཤ་འགྲེང་བུ་ཤེ་ས་ཤེས། ང་ཚོ་ཤེས་པ་གི་མིང་རེད། ཤེས་བྱ་གི་མིང་རེད་རེད་བ། ད་ད་འདི་ལ་ག་དེ་ཤེས་བྱ་ཟེར་གི་ཤེས་ཡོན་རེད་བ། ཤེས་ཡོན། ཤེས་བྱ་གི་མིང་ཤེས་བྱ་གི་མིང་ཟེར་རེད་བ། ཤེས་བྱ་གི་མིང་ཅིག་བྱས། ཤེས་བྱ་གི་མིང་ཨ་ནི་ཁོ་ར་ཆ་ཚང་དེ་གཏོང་ཐུབ་པའི་མིང་དེའི་རྐུབ་ལ་ཡ་ག་དེ་སྔར་མེད་པ་ལ་ག་དེ་ལ་དེ་དག་ད་ན་ལྡན་ཟེར་ན་ཤེས་བྱ་ཡོན་ཏན་དེ་དག་དང་ལྡན་པའི་གང་ཟག་ཁོ་གཏོང་སོང་བ། ཤེས་བྱ་ཡོན་ཏན་དེ་དག་དང་ལྡན་པའི་གང་ཟག་གཏོང་སོང་བ། འོ། བྱས་ཙང་ང་དེ་གི་ལ་དེ་དག་ད་ན་ལྡན་དེ་ཤེས་བྱ་དང་ལྡན་པའི་གང་ཟག་གཏོང་པ་ཡིན་ཙང་བདག་སྒྲ་དང་ཨ་ནི་ནུས་པ་དོན་དག་གཅིག་པ་རེད་དོ། གང་ཟག་ཅིག་གཏོང་སོང་ཨ། ཤེས་ཡོན་ཤེས་དང་ལྡན་པའི་གང་ཟག་ད་ག་ནང་བཞིན་འབྱོར་ལྡན། དེ་གི་འབྱོར་ལབ་དུས་ཙམ་ལ་མི་ཕྱུག་པོ་དེ་ཚོ་རེད་བ། རྒྱུ་ནོར་ལོངས་སྤྱོད། རྒྱུ་ནོར་ལོངས་སྤྱོད་ལས་ཀ་དེ་འབྱོར་ལབ་ཀྱི་རེད་བ། རྒྱུ་ནོར་ལོངས་སྤྱོད་ཡག་པོ་ཡིན་འབྱོར། ག་ཟེར་ན་འབྱོར་ཕྱུག་འབྱོར་མེད་རེད་བ། དེ་ཚོ་ལབ་ཀྱི་རེད་བ། འབྱོར་བ་མེད་འགྱོ། འོ་དེ་ཚོ་ལས་ཀ་དེ་འབྱོར་ཟེར་དུས་རྒྱུ་ནོར་ལོངས་སྤྱོད་ཅིག་གི་མིང་བྱས་རེད་བ། ད་རྒྱུ་ནོར་ལོངས་སྤྱོད་ལ་གི་མིང་ཁོས་ཆ་ཚང་བསྟན་ཚར་རེ་རྐུབ་དེ་ག་དེ་སྔར་མེད་པ་ལ་དེ་དག་ད་ན་ལྡན་ཅིག་བྲིས་འདུག་ཙང་ན་རྒྱུ་ནོར་ལོངས་སྤྱོད་དེ་དག་དང་ལྡན་པའི་གང་ཟག་ཁོ་གཏོང་སོང་ཨ། རྒྱུ་ནོར་ལོངས་སྤྱོད་དེ་དག་ཡོད་པའི་གང་ཟག་དེ་གཏོང་སོང་ཨ། བྱས་ཙང་ན་ཁོ་བདག་སྒྲ་དང་ཁོའི་ལྡན་ལ་ངས་དེ་གི་དོན་སྟོན་པ་འདྲ་བོ་ཞིག་འདུག་ཨ་བྱས་རེད། ད་ཅན། ཅན་ལ་ཡང་དག་ནི་དེ་དཔེ་བརྗོད་བྱེད། དེ་དཔེ་བརྗོད་བྱེད་རེད་བ། རིག་པ་ཅན། རིག་པ་ཅན་སུ་རིག་པ་ལ་དོ་ང་བློ་རིག་པ་ཤེས་པ་ཟེར་མཁན་གྱི་རིག་པ་དེ་རེད་བ། དེའི་རིག་པ་དེ་གི་མིང་ཅིག་ཆ་ཚང་གཏོང་བཞག་སོང་ཨ། གཏོང་ཚར་སོང་ཨ། ད་བཏང་བཞག་རྒྱུ་དེའི་སྐབས་ལ་ག་དེ་སྔར་མེད་པ་ལ་ག་དེ་ཨ་ནི་ཅ་ན་ཅན་ཅིག་གསར་པ་བྲིས་འདུག་ཙང་ན་རིག་པ་ཅན་སོང་ན་རིག་པ་དེ་དག་དང་ལྡན་པའི་གང་ཟག་རེད་བ། ཡང་ན་ང་ཚོ་ཆོས་ལུགས་ཀྱི་ནང་ལོགས་ཀྱི་རིག་པ་ཅན་པ་སོང་ཙང་ན་ཡང་ཁོ་གྲུབ་མཐའ་ཨ་ནི་དེ་ཨ་ནི་བཟུང་བསྡད་མཁན་གྱི་འཛིན་བསྡད་མཁན་གྱི་གང་ཟག་ཅིག་རེད་བ། གྲུབ་མཐའ་དེ་ལ་ཞུགས་བསྡད་མཁན་གྱི་གང་ཟག་རེད་བ། དེ་འདྲ་ཅིག་གཏོང་ཡོང་གི་ཡོད་ཙང་དེ་གི་ག་རེ་གཏོང་སོང་། བདག་སྒྲ། རེད་བ། པ་དང་བོ་དང་ཁོ་ཚོ་ནང་བཞིན་གྱི་སྔར་མིང་ཚིག་རིག་པ་གི་འོག་ལ་ག་དེ་ཅ་ན་ཅན་གསར་དུ་བསྣན་ཡོང་དུས་ཙང་ན་རིག་པ་དེ་དག་དང་ལྡན་པའི་གང་ཟག་འམ། ཨ་ནི་གྲུབ་མཐའ་དེ་ལ་ཞུགས་བསྡད་མཁན་གྱི་གང་ཟག་ཟེར་དེ་འདྲ་ཅིག་ཨ་ནི་ཁོ་གཏོང་ཡོང་གི་འདུག་ཨ། བྱས་ཙང་ཁོ་བདག་སྒྲ་དང་དོན་སྟོན་དང་འདྲ་བོ་འདུག་ཨ་ཟེར་བ་རེད། ད་སྙིང་རྗེ་ཅན། སྙིང་རྗེ་ལབ་ན་ང་ཚོ་མིང་གཅིག་ཆ་ཚང་རེད་བ། ཁ་ཁ་ཅིག་རེད་བ། མིང་གཅིག་ཆ་ཚང་རེད་བ། ད་མིང་འདིའི་རྐུབ་ལ་ཡ་ག་དེ་ཨ་ནི་ཅ་ན་ཅན་གསར་དུ་བྲིས་ཡོང་དུས་ཙང་ལ་སྙིང་རྗེ་དང་ལྡན་པའི་གང་ཟག་དེ། སྙིང་རྗེ་དེ་དག་དང་ལྡན་པའི་གང་ཟག་དེ་གཏོང་འདུག་འདུག་ཨ། བྱས་ཙང་ང་ཁོ་བདག་སྒྲ་དང་ཕྲད་ཚུལ་ནང་གཅིག་པ་རེད། སྙིང་རྗེ་ལབ་དུས་ཙང་ལ་མིང་ཁོ་ཆ་ཚང་ཅིག་གཏོང་ཚར་རེད། དེའི་རྐུབ་ལ་ག་དེ་སྔར་མེད་པ་ཅ་ན་ཅན་ཅིག་བྲིས་དུས་ཙང་ལ་སྙིང་རྗེ་དེ་དག་དང་ལྡན་པའི་གང་ཟག་ཁོ་གཏོང་འདུག་འདུག་གོ་འདུག་འདུག་བྱས་ཙང་བདག་སྒྲ་དང་དོན་སྟོན་དང་གཅིག་པ་རེད་འདུག་འདྲ་བོ་འདུག་ཟེར་རེད། འོ་ཡ། ཐུགས་རྗེ་ཆེ།